ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལེ་ཚན་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་8པའི་ཚེས་9དང་། སྤྱི་ལོ་2015ལོའི་ཕྱི་ཟླ་9པའི་ཚེས་22གཟའ་མིག་དམར་རེད། དེ་རིང་གི་བརྙན་འཕྲིན་ལེ་ཚན་འདིའི་ནང་གཙོ་བོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཇིའི་ཨོག་སི་ཕོར་དང་ཁེམ་བྷི་རིཇ་སློབ་གྲྭ་ཆེན་མོའི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ལོན་ཌོན་དུ་མཛད་འཕྲིན་བསྐྱངས་བཞིན་ཡོད་པ། དབྱིན་ཇིའི་སི་ཀོཊ་ལན་གྲོས་ཚོགས་འཐུས་མིས་བོད་དོན་ཞུ་གཏུག་གི་སྙན་ཞུའི་ཐོག་བོད་དོན་ལ་རྒྱབ་སྐྱོར་ཡོད་པའི་མཚན་རྟགས་བཀོད་གནང་ཡོད་པ། དེ་བཞིན་གླེང་མོལ་གྱི་ལེ་ཚན་སོགས་སྙན་སྒྲོན་ཞུ་གི་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་སྐད་གྲགས་ཆེ་བའི་ཨོག་སི་ཕོར་དང་ཁེམ་བྷི་རིཇ་སློབ་གྲྭ་ཆེན་མོའི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ཕྱི་ཚེས་18ཉིན་མོར་ལོན་ཌོན་དུ་ཞབས་སོར་འཁོད་གནང་མཛད་ཡོད་པ་རེད། དབྱིན་ཇིའི་རྒྱལ་སའི་ནོར་ཝིཆ་ས་ཁུལ་དུ་ཡོད་པའི་O2 རྩེད་ཐང་ཆེན་མོའི་ནང་མང་ཚོགས་ལ་སྙིང་རྗེ་ནི་བདེ་སྐྱིད་ཀྱི་གཞི་རྩ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གསུང་བཤད་སྩལ་གནང་མཛད་བཞག། དབྱིན་ཇིའི་The Guardian ཞེས་པའི་གསར་ཤོག་ནང་རྩོམ་ཡིག་རིང་པོ་ཞིག་སྤེལ་ཡོད་པ་དེའི་ནང་༸གོང་ས་ཏཱ་ལའི་བླ་མ་མཆོག་O2 རྩེད་ཐང་ནང་བྱམས་པ་དང་སྙིང་རྗེ། ཀུན་ཁྱབ་འགན་འཁུར། འཆམ་མཐུན། བཟོད་བསྲན་དང་ཞི་བདེའི་སྐོར་བཀའ་སློབ་ཉན་པར་བཅར་བའི་ནང་པ་དང་ནང་པ་མ་ཡིན་པ་ཚང་མས་ཧ་ཅང་དགའ་ཚོར་ཆེན་པོ་གནང་གི་ཡོད་པའི་སྐོར་བཀོད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇིའི་ནང་ཡོད་པའི་བོད་པ་ཚོར་མཇལ་འཕྲད་དང་བཀའ་སློབ་སྩལ་གནང་ཡོད་པའི་སྐོར་ཚེ་དབང་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་བ་ཞིག་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་ནང་མཛད་འཕྲིན་དུ་མ་ཞིག་བསྐྱངས་མུས་ལ། ཕྱི་ཚེས་19ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོན་ཌོན་ནང་དུ་ཡོད་པའི་ནིའུ་ཊོན་སྔོན་འགྲོའི་སློབ་གྲྭའི་ནང་དུ་ཆིབས་བསྒྱུར་གནང་སྟེ། ནང་སེམས་ཀྱི་ཞི་བདེ་དང་འབྲེལ་བའི་སྐོར་ལ་བཀའ་སློབ་གནང་བཞག། ཡང་ཕྱི་ཚེས་19ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལོན་ཌོན་ཁུལ་གནས་པའི་བོད་མི་དང་། དེ་བཞིན་ཡུ་རོབ་ཀྱི་ཡུལ་གྲུ་གཞན་ནས་མཇལ་ཁར་བཅར་བའི་བོད་མི་རྣམས་ལ་བཀའ་སློབ་གནང་བའི་ནང་། བོད་གངས་ཅན་པ་ནི་སྔ་རབས་གདོད་མའི་མི་རིགས་ཤིག་ཡིན་པ་དང་། ཆོས་རྒྱལ་གྱི་སྐབས་རྒྱ་ནག་དང་འབྲེལ་བ་བྱུང་སྟངས་སོགས་ཀྱི་ཐད་ལ་བཀའ་སློབ་གནང་བཞག། དེ་རྗེས་ཕྱི་ཟླ་9པའི་ཚེས་20ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོན་ཌོན་གྱི་ཚོགས་ཁང་ཆེན་མོ་ཞིག་ནང་། འཚེ་མེད་ཞི་བ། རྒྱ་གར་གྱིས་འཛམ་གླིང་ཡོངས་ལ་ཕུལ་བའི་ལེགས་སྐྱེས་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་ཡོད་པ་དང་། ཕྱི་ཚེས་21ཉིན་དབྱིན་ཇིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱིས་གྲོས་ཚོགས་ལ་དགོས་འདུན་ཞུ་ཡིག་ཕུལ་ནས་ལས་འགུལ་སྤེལ་བཞིན་ཡོད་པ་རྣམས་ལ་སྤྱི་འཐུས་ཚོགས་གཙོ་དང་སྲིད་སྐྱོང་རྣམ་གཉིས་ཀྱིས་གསལ་བཤད་གནང་བཞག། ཇོ་ནང་གི་སྐུ་ཚབ་སེར་སྐྱ་མི་གྲངས་100ལྷག་ཙམ་ཞིག་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་གྲོས་ཚོགས་ཀྱི་ཚོགས་ཁང་མདུན་དུ་ཞུ་འབོད་གནང་ཡོད་པ་རེད། ཕྱི་ཚེས་17ཉིན་སྤྱི་འཐུས་ཚོགས་གཙོ་མཆོག་དང་ཚོགས་གཞོན། དེ་བཞིན་སྲིད་སྐྱོང་མཆོག་བཅས་ཁོང་རྣམ་ས་ཡོད་སར་ཕེབས་ནས། སྤྱི་འཐུས་ཚོགས་གཙོ་མཆོག་གིས་གསལ་བཤད་གནང་བའི་ནང་། ཕྱི་ཟླ་3པའི་ནང་ཁྱེད་རང་ཚོ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་17བྱུང་ཡོད། ཡིན་ན་ཡང་ད་ཆ་རྒྱབ་སྐྱོར་བྱེད་མཁན་གྱི་མི་གྲངས་ཉུང་དུ་ཕྱིན་ཡོད་པ་དང་། གནད་དོན་ག་འདྲ་ཞིག་ཡིན་ན་ཡང་མང་གཙོའི་འགྲོ་ལུགས་ལྟར་བྱེད་དགོས་པས། ཁྱེད་རང་ཚོས་གྲོས་ཚོགས་ཀྱི་ཐག་གཅོད་དེ་ལ་དགོངས་བཞེས་གནང་རོགས་གནང་ཞེས་གསུངས་གནང་བཞག། སྲིད་སྐྱོང་མཆོག་ནས་དེའི་ཐོག་མང་གཙོའི་འགྲོ་ལུགས་དང་ཁྲིམས་བཟོ་ལྷན་ཚོགས་ནས་ཐག་གཅོད་གནང་པ་དེ་འཛིན་སྐྱོང་གིས་ལག་བསྟར་བྱེད་དགོས་ཀྱི་ཡོད་རེད། སྐབས་རེ་བཀའ་ཤག་ཡིན་ན་ཡང་གྲོས་ཚོགས་ནང་འཁྱེར་ཡོང་པའི་གྲོས་འཆར་ལ་རྒྱབ་སྐྱོར་བྱེད་པ་དང་མ་བྱེད་པ་གཉིས་ཆར་ཡོང་གི་ཡོད། མང་གཙོའི་སྒྲིག་འཛུགས་ལ་བརྩི་བཀུར་ཞུ་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་གསུངས་གནང་བཞག། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཡོད་པའི་བཀའ་གདམས་གསར་མའི་ཆོས་ཚོགས་ཀྱི་མདུན་དུ་ངོ་རྒོལ་གནང་ཡོད་པའི་སྐོར། སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ནས་སྙན་སྒྲོན་གནང་པ་དེ་གསན་རོགས་གནང་། ཕྱི་ཚེས་18གཟའ་པ་སངས་ཉིན་འཛམ་གླིང་བོད་མིའི་བདེ་དོན་དང་བླངས་ལས་འགུལ་ཚོགས་པའི་གོ་སྒྲིག་འོག་བོད་མི་དང་བོད་དོན་རྒྱབ་སྐྱོར་བསྡོམས་མི་གྲངས་30སྐོར་ཞིག་གིས་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཡོད་པའི་བཀའ་གདམས་གསར་མའི་ཆོས་ཚོགས་ཀྱི་མདུན་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་འདུག། འཛམ་གླིང་བོད་མིའི་བདེ་དོན་དང་བླངས་ལས་ཁང་གིས་ངོ་རྒོལ་གྱི་ལས་འགུལ་དེ་སྤེལ་དགོས་པའི་སྐོར་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག་པ་དེའི་ནང་། དགེ་བཤེས་སྐལ་བཟང་རྒྱ་མཚོས་བདག་ཏུ་བཟུང་བའི་བཀའ་གདམས་གསར་མའི་ཆོས་ཚོགས་ཟེར་བ་དེས་བོད་བརྒྱུད་ནང་བསྟན་གྱི་མཚན་སྙན་ཁ་ལ་འཁྱེར་ནས་དབྱིན་ཇིའི་མི་མང་ལ་མགོ་སྐོར་གཏོང་བཞིན་པ་ཐེར་འདོན་བྱ་རྒྱུ་དང་། དེ་བཞིན་དོལ་རྒྱལ་དང་དོལ་རྒྱལ་ཚོགས་པ་ཟེར་བའི་དངོས་ཡོད་ཀྱི་གནས་ཚུལ་ཇི་ཡིན་མང་ཚོགས་ལ་གསལ་སྟོན་ཆེད་ངོ་རྒོལ་གྱི་ལས་འགུལ་དེ་སྤེལ་བ་ཡིན་པ་བཀོད་འདུག། ཁོང་ཚོས་དགོས་འདུན་དོན་ཚན་ཁག་ཅིག་བཏོན་ཡོད་པ་དེའི་ནང་། བཀའ་གདམས་གསར་མ་ཟེར་བ་རྒྱལ་སྤྱིའི་གཞུང་བསྟེན་ཚོགས་པ་ཟེར་བ་སུ་ཡིན་རུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་གཞུང་ལ་གཞི་མེད་སྐྱོན་འཛུགས་ཞུ་རྒྱུ་མཚམས་འཇོག་དགོས་པ་དང་། དེ་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་བའི་ལས་འགུལ་འདི་དབྱིན་ཡུལ་ནས་འགོ་བཙུགས་པ་ཞིག་ཡིན་སྟབས། འཛམ་གླིང་བོད་མིའི་བདེ་དོན་དང་བླངས་ལས་འགུལ་ཁང་གིས་ཀྱང་ངོ་རྒོལ་གྱི་ལས་འགུལ་འདི་དབྱིན་ཡུལ་ནས་འགོ་བཙུགས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་བའི་ལས་འགུལ་མཚམས་འཇོག་མ་བྱས་བར། བོད་མིའི་བདེ་དོན་དང་བླངས་ཚོགས་པའི་ངོས་ནས་ངོ་རྒོལ་གྱི་ལས་འགུལ་དུས་ནམ་ཡང་མཚམས་འཇོག་བྱ་རྒྱུ་མིན་པའི་བསྒྲགས་གཏམ་སྤེལ་འདུག། བོད་མི་ཚོས་འགོ་ཁྲིད་དེ་དབྱིན་ཡུལ་དུ་གནས་སྡོད་དགེ་བཤེས་སྐལ་བཟང་རྒྱ་མཚོའི་བཀའ་གདམས་གསར་མའི་ཆོས་ཚོགས་ཤིག་གི་མདུན་ངོ་རྒོལ་སྐད་འབོད་བྱས་པ་ད་རེས་ཐོག་མ་དེ་ཡིན་པ་དང་། བཀའ་གདམས་གསར་མའི་མིང་གི་ཐོག་ནས་ཆོས་ཚོགས་འཛམ་གླིང་ས་ཕྱོགས་གང་སར་ཡོད་པ་རེད། འདིའི་ཐོག་ཁ་སང་ངོ་རྒོལ་གྱི་ནང་མཉམ་ཞུགས་གནང་མཁན་འཛམ་གླིང་བདེ་དོན་དང་བླངས་ཚོགས་པ་ཟེར་ཡ་འདིའི་མགྲིན་ཚབ་པ་མཁར་བ་ལགས་དང་བཀའ་མོལ་ཞུ་གི་ཡིན། མཁར་བ་ལགས་ཞལ་པར་གསན་གྱི་ཡོད་ན། ལགས་ཡོད་ལགས་ཡོད། ཕྱི་ཚེས་18་ཉིན་ཀ་ད་ལྟ་ལོན་ཌོན་ཡ་བཀའ་གདམས་གསར་མའི་ཆོས་ཚོགས་ཟེར་འདིའི་མདུན་དེ་ངོ་རྒོལ་གནང་ཤག་སྔོན་ལ་ཡ་འཛམ་གླིང་བོད་མིའི་བདེ་དོན་དང་བླངས་ཟེར་ཁྱེད་རང་ཚོགས་པ་དེ་ག་རེ་མཚོན་གྱི་ཡོད་རེད། ག་འདྲས་གྲུབ་པ་རེད་ཚོགས་པ་དེ། ལགས་སོ། ད་འཛམ་གླིང་བོད་མིའི་བདེན་དོན་དང་བླངས་ལས་འགུལ་ཟེར་དེ་ད་ན་ནིང་ལོ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དུས་ཆེན་གྱི་སྐབས་ལ་ཡང་འགོ་བཙུགས་ཆོག་ཅིག་རེད་དེ། ད་ལྟ་སྤྱི་ཡོངས་ཀྱི་ཅིག་དང་བླངས་ཀྱི་རུ་ཁག་ཅིག་རེད་ལབ་ན་འགྲིག་གི་ཡོད་རེད་དེ། ད་གཙོ་བོ་འདྲ་དེ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་ལ་གཞི་མེད་སྐྱོན་བརྗོད་བྱས་བསྡད་ཆོག་དེ་ད་གསལ་བཤད་བྱེད་མཁན་གྱི་ད་དང་བླངས་རུ་ཁག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་གི་ཨ་ནི་ཅིག་ས་གནས་ཨ་རི་རེད། ཡོ་རོབ་རེད། བོད་རེད། ཐའེ་ཝན་རེད། ཨ་ནི་རྒྱ་གར་རེད། ད་ནེ་པ་ལི་ཚང་མ་ཡོད་པའི་ཚོགས་མི་ཡོད་མིན་གྱི་ད་དེ་འདྲ་ཞིག་གྲུབ་བསྡད་ཡོད་རེད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་རྣམ་པ་ཚོས་ད་ལྟ་ཅིག་གི་ལས་འགུལ་ཁ་སང་ལོན་ཌོན་ཡ་འདུག་སྤེལ་ཡ་འདི་ད་བོད་པའི་ཚོགས་པ་ཅིག་གི་ད་ལྟ་ཨིང་ལན་གྱི་ནང་ལ་ཡོད་པའི་དགེ་བཤེས་སྐལ་བཟང་རྒྱ་མཚོའི་ཆོས་ཚོགས་རེད། ད་ནང་བཞིན་རྒྱལ་སྤྱིའི་ད་དོལ་རྒྱལ་ཚོགས་པ་ལ་ཡང་དངོས་སུ་ཁོང་ཚོའི་ལྟེ་གནས་ལ་ཕར་ཕྱིན་བྱས་ངོ་རྒོལ་བྱས་པ་དང་པོ་དེ་རེད། འདི་རྣམ་པ་ཚོས་སྤྱིར་བཏང་དགོས་པ་དང་དམིགས་ཡུལ་འདི་འདྲ་གསུངས་བཞག་ཡིན་པ་ཡིན་ནའི་ཐག་གཅོད་ག་འདྲས་བྱུང་བ་རེད། འདི་འདྲས་གནང་དགོས་ཡ་འདི་འདི་འདྲས་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་ཆེ་ཤོས་རེ་ཅིག་ག་རེ་གཟིགས་ཀྱི་འདུག་ལགས་རེད། ད་ང་ཚོ་བོད་པ་འདི་ཚོས་མང་པོ་ཅིག་གིས་བཟོད་པ་སྒོམ་བསྡད་པ་རེད། ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་ཡ་དེ་འདྲའི་གི་གཞི་མེད་སྐྱོན་བརྗོད་བྱེད་ཀྱི་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་ཁ་ལ་འཁྱེར་ནས་བསྡད་ཀྱི་དེ་ནག་སུབ་དེ་འདྲ་ཅིག་གཏོང་བསྡད་ཡོད་རེད། ད་ང་ཚོས་དེ་འདྲ་ཅིག་བྱེད་དགོས་མ་ཐུག་ན་བསམ་ནས་དགོངས་བསྡད་པ་རེད། ད་ཡིན་པ་ཡིན་ན་ད་ལྟ་ཅིག་ཞེ་ས་མ་ཞུས་ན་རྒྱལ་བ་རིན་པོ་ཆེ་ཞལ་ལ་ཡ་མཛུབ་གུ་བཙུགས་ཡག་གི་གནས་སྟངས་ཐོག་སླེབས་འདུག་པ་ཡིན་དུས་ད་ཛ་དྲག་ཞེ་པོ་ཅིག་ལྷག་འདུག་པ་ཡིན། ཐོག་གཅིག་ཆགས་ཀྱི་ཡོད་རེད། དེ་ནི་གཅིག་ཁོ་ཚོའི་གི་ནང་པ་སངས་རྒྱས་པའི་གི་གཅིག་ཆོས་རེད། དེ་རིང་བོད་བརྒྱུད་ནང་བསྟན་ཁ་ལ་འཁྱེར་ནས་ཨ་ནི་གཅིག་ཨིང་ལན་མི་མང་གཙོས་པའི་འཛམ་གླིང་མི་མང་ལ་ཡང་མགོ་སྐོར་ཞེ་པོ་ཅིག་གཏོང་ནང་པའི་ཆོས་ལུགས་སྤེལ་བསྡད་པ་ཡིན། ད་དེ་ང་ཚོའི་ཆོས་ལུགས་ཡིན་པ་ཤེས་ཀྱི་ཤེས་ཀྱི་ལ་འདུག་བཞག་བཞག་པ་ཡིན་ན་བོད་ལས་རྒྱུ་འབྲས་ཡང་འགྲོ་ས་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་དེ་ཏན་ཏན་གཅིག་དེ་མ་བྱས་ན་ཡོང་ས་མ་རེད་བསམ་པ་ཐོག་ནས་བྱས་པ་རེད་ལགས། འཛམ་གླིང་བོད་མིའི་བདེ་དོན་དང་བླངས་ལས་འགུལ་ཁང་གི་མགྲིན་ཚབ་པ་མཁར་པ་ལགས་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་། དབྱིན་ཇིའི་རང་སྐྱོང་མངའ་ཁུལ་སི་ཀོ་ལན་ཌི་ཡི་གྲོས་ཚོགས་འཐུས་མི་42་ཀྱིས་བོད་དོན་ཞུ་གཏུག་གི་སྙན་ཞུའི་ཐོག་བོད་དོན་ལ་རྒྱབ་སྐྱོར་ཡོད་པའི་མཚན་རྟགས་བཀོད་གནང་བཞག་དེ་ཡང་ཆབ་སྲིད་ཚོགས་པ་སྣེ་མང་ལས་གྲུབ་པའི་དབྱིན་ཇིའི་རང་སྐྱོང་མངའ་ཁུལ་སི་ཀོ་ལན་ཌི་གྲོས་ཚོགས་འཐུས་མི་42་ཡིས་བོད་དོན་ཞུ་གཏུག་གི་སྙན་ཞུའི་ཐོག་བོད་དོན་ལ་རྒྱབ་སྐྱོར་ཡོད་པའི་མཚན་རྟགས་བཀོད་གནང་ཡོད་པ་མ་ཟད། སི་ཀོ་ལན་ཌི་གྲོས་ཚོགས་ནང་བོད་ཀྱི་སྐོར་ལ་འགྲེམས་སྟོན་ཞིག་ཀྱང་གོ་སྒྲིག་གནང་ཡོད་པ་རེད། འགྲེམས་སྟོན་དེའི་ཐོག་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བའི་གནས་ལུགས་ངོ་སྤྲོད་གནང་ཡོད་པ་དང་ཆབས་ཅིག་རྒྱ་ནག་གཞུང་ལ་བོད་ཀྱི་གནད་དོན་གླེང་སློང་དགོས་པའི་སི་ཀོ་ལན་ཌི་གྲོས་ཚོགས་ནང་བགྲོ་གླེང་གནང་ཡོད་པའི་སྐོར། བོད་ཀྱི་གནའ་བོའི་མི་རྒྱུད་དཔྱད་ཞིབ་རིག་པ་བ་སློབ་དཔོན་མར་ཊིན་མིལ་སི་ཡིས་གསུངས་གནང་བཞག་ད་རེས་སི་ཀོ་ལན་ཌི་གྲོས་ཚོགས་འཐུས་མི་ཚོས་ང་བོད་དང་མཉམ་དུ་ཡོད་ཅེས་པའི་བོད་དོན་རྒྱབ་སྐྱོར་གྱི་སྙན་ཞུའི་ཐོག་མཚན་རྟགས་བཀོད་གནང་བ་དེ་དག་ད་ལོའི་ཕྱི་ཟླ་11་པའི་ནང་ཡོ་རོབ་གྲོས་ཚོགས་དང་དེ་བཞིན་རྒྱལ་སྤྱིའི་ལྷན་ཚོགས་ཐོག་ཕུལ་གནང་རྒྱུ་ཡིན་པའི་སྐོར་ལས་འགུལ་གོ་སྒྲིག་གནང་མཁན་ཡོ་རོབ་ནང་གི་བོད་མི་མང་གི་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་དང་བཀྲས་མཐོང་དབང་པོ་ལགས་རྣམ་གཉིས་ཀྱིས་གསལ་སྟོན་གནང་བཞག་དེ་ནས་བཞུགས་སྒར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་ཉིན་དྲུག་པའི་དེའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་སུ་གོང་ས་སྐྱབས་མགོན་ཆེན་པོའི་སྐུ་ཕྱྭའི་གནད་དོན་སྤྱིར་བཏང་། སྲིད་སྐྱོང་དང་བདེ་སྲུང་བཀའ་བློན་ནས་གསལ་བཤད་ཀྱི་གནས་ཚུལ་གཟིགས་ཡོད། སྐབས་15་པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་10་པ། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་གནང་བཞིན་པ་ལས། སྤྱི་ཟླ་9་པའི་ཚེས་པ་21་ཉི་མ་སྤྱི་འཐུས་ནས་འཛིན་སྐྱོང་ལ་སྐར་རྟགས་ཅན་གྱི་དྲི་བ་གནང་སྐབས། བྱང་ཨ་མི་རི་ཁའི་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ནས་སྐར་རྟགས་ཅན་གྱི་དྲི་བ་ཨང་བཞི་པ་དྲིས་དོན། དེ་ཉིན་བོད་མི་ཚོར་མཇལ་ཁ་དང་བཀའ་སློབ་སྩལ་ཡུལ་ཚོགས་ཁང་མདུན་དུ་དོལ་རྒྱལ་རྗེས་འབྲང་པ་ཚོ་ཕེབས་འཁོར་དང་ཐག་ཉེར་སླེབས་ནས་མགོན་པོ་མཆོག་གི་སྐུ་ཕྱྭར་འགལ་རྐྱེན་ཡོང་དོགས་ཀྱི་བློ་འཚབ་བཟོ་གཞིའི་གནས་ཚུལ་བྱུང་ཡོད། དེའི་གོང་སན་ཧྥ་རན་སིས་ཀོར་བྱུང་བའི་གནས་ཚུལ་ཚང་མའི་དགོངས་མངའ་ཡིན་སྟབས་གནད་དོན་འདི་དང་འབྲེལ་བའི་བཀའ་འདྲི་ཞུ་རྒྱུར། དང་པོ། ལོས་ཨན་ཇེ་ལེས་ལ་བྱུང་བའི་གནས་ཚུལ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་འགན་སྲུང་དང་འབྲེལ་བའི་གལ་ཆེའི་ལས་དོན་ལ་འགལ་འཛོལ་སོང་བའི་གནད་དོན་ཞིག་ལ་ངོས་འཛིན་གནང་གི་ཡོད་དམ་མེད། གཉིས་པ། ལོས་ཨན་ཇེ་ལེས་ལ་བྱུང་བའི་གནས་ཚུལ་དེ་འགན་འཁུར་བ་སུའི་ཐད་ནས་འཐུས་ཤོར་སོང་བ་ངོས་འཛིན་གནང་གི་ཡོད་དམ་མེད། གལ་སྲིད་འཐུས་ཤོར་ལ་ངོས་འཛིན་གནང་གི་ཡོད་ན། མ་འོངས་པར་འདི་རིགས་ཡང་ཡང་མི་ཡོང་བའི་བཀའ་ཤག་གི་ལས་དོན་གནང་འཆར་གང་། སྲིད་སྐྱོང་བློ་བཟང་སེང་གེ་ནས་གྲོས་ཚོགས་སུ་བཀའ་ལན་ཕེབས་རྒྱུར། སྐར་རྟགས་ཅན་དྲི་བ་ཨང་བཞི་པའི་ལན། དང་པོ། བཀའ་ཤག་གི་གནད་དོན་ཚང་མའི་ནང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་གནད་དོན་དེ་གལ་ཆེ་ཤོས་སུ་སྲུང་འཛིན་ཞུས་དང་ཞུ་བཞིན་ཡོད་ཅིང་། སྔ་ལོ་སན་ཧྥ་རན་སིས་ཀོ་གནས་ཚུལ་བྱུང་བ་ནས་བཟུང་འབྲེལ་ཡོད་ཆོས་རིག་ལས་ཁུངས་དང་བདེ་སྲུང་ལས་ཁུངས། ཕྱི་འབྲེལ་ལས་ཁུངས་བཅས་སོ་སོ་ནས་སྐུ་ཚབ་དོན་གཅོད་ལས་ཁུངས་རྣམས་ལ་སྐུ་ཕྱྭ་སྲུང་སྐྱོབ་དང་ཉེན་རྟོག་དང་འབྲེལ་བའི་ལམ་སྟོན་བཀོད་ཁྱབ་གསལ་འདོན་གནང་ཡོད་པ་དང་། སྐུ་ཚབ་དོན་གཅོད་ལས་ཁུངས་རྣམས་ནས་ཀྱང་ལམ་སྟོན་དེ་དག་གཞིར་བཟུང་། འགན་འཁུར་ལག་བསྟར་ཞུ་བཞིན་ཡོད་ཀྱང་། འདི་ལོའི་སྤྱི་ཟླ་7་པའི་ནང་ལོས་ཨན་ཇེ་ལིས་གནས་ཚུལ་ཞིག་སླར་ཡང་ལྷག་འདུག་པ་དེ་བློ་ཕམ་བྱུང་། གཉིས་པ། ལོས་ཨན་ཇེ་ལིས་བྱུང་བའི་གནས་ཚུལ་དེ་ཡི་འགན་འཁྲི་ནི་ས་གནས་སུ་གདན་ཞུ་བྱེད་མཁན་དང་མཛད་འཆར་གོ་སྒྲིག་བྱེད་མཁན་གྱི་ཚོགས་པ་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ། འབྲེལ་ཡོད་སྐུ་ཚབ་དོན་གཅོད་ལས་ཁུངས་བཅས་ལ་ཡོད་པ་ཞུ་མ་དགོས་ཤིག་ཡིན། མ་འོངས་པར་གནས་ཚུལ་དེའི་རིགས་ཡང་ཡང་མི་ཡོང་སླད། ཉེ་སྔོན་བཀའ་ཤག་གིས་འབྲེལ་ཡོད་ཕྱི་དྲིལ་ལས་ཁུངས་དང་བདེ་སྲུང་ལས་ཁུངས་གཉིས་ལ་དམིགས་བསལ་བཀོད་ཁྱབ་ཅིག་གནང་ཡོད་པས། དེར་མཇུག་སྣོན་བྱེད་པའི་སྒོ་ནས་ཞུ་སྒོ་གང་ཞིག་ཞུ་རྒྱུ་ཡིན། གནད་དོན་དེ་ཚོ་ལ་སྤྱི་འཐུས་རྣམ་པའི་དྲི་བ་དྲིས་ལན་སོང་རྗེས་སུ། བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་ལགས་ནས་གསལ་བཤད་གནང་རྒྱུར། གདན་ཞུ་བྱེད་མཁན་གྱི་མི་འདི་དགའ་ལྡན་ཕོ་བྲང་ནས་གསལ་པོ་ཞེ་དྲག་ལོ་རྒྱུས་རྒྱབ་ལྗོངས་དང་གནས་སྟངས་ད་ལྟ་བར་དུ་ལ་ཅིག་མཛད་རིམ་གོ་སྒྲིག་འདི་གཅིག་པོ་མ་རེད། དེ་སྔ་ནས་ཞུ་བསྡད་པ་རེད། ཆ་ཚང་མཁྱེན་བསྡད་པའི་སྒྲིག་འཛུགས་ཅིག་རེད་ཅེས་ཞུ་བ་ཡིན་ལ། ལྷག་པར་དུ་ཡི་བོད་མིའི་སྒྲིག་འཛུགས་དང་བདེ་སྲུང་ལས་ཁུངས་ནས་འདི་ཆ་ཚང་ཤེས་ཀྱི་ཡོད། འདི་འདྲའི་གི་ཐོག་ལ་དོ་བདག་གྲ་སྒྲིག་བྱེད་མཁན་ཡང་རྒྱབ་ལྗོངས་དེང་གི་བཀུར་འོས་སྤྱི་འཐུས་ཐོག་མར་བཀའ་གནང་པའི་སྐབས་ལ་བཀའ་འཁྲོལ་མ་སྤྲད་དེ་ཚོ་ག་འདྲ་ཡིན་ན་ཅིག་དོལ་རྒྱལ་དང་དེ་འདྲའི་གི་དེ་ཤག་ཡང་སྒྲིག་འཛུགས་མང་པོ་ཡོད་རེད། དེ་འདྲའི་ལས་འབྲེལ་བ་མེད་ན་བསམ་པ་རེད། ཐུགས་དོགས་བྱུང་པའི་བཟོ་རེད། ང་རའི་ཚོར་སྣང་ལ་དེ་འདྲས་བྱུང་། དེ་འདྲའི་ཐུགས་དོགས་ཁྱོན་ནས་མ་གནང་རོགས་གནང་། དེ་འདྲའི་ཐོག་དོ་བདག་གྲ་སྒྲིག་བྱེད་མཁན་གྱི་རྒྱབ་ལྗོངས་ཆ་ཚང་ཤེས་བསྡད་ཡོད་པས། དེ་འདྲ་གི་སྟེང་སྤྱི་འཐུས་རྣམ་པ་ཚོ་གི་ཐུགས་གཡེང་རྩ་བ་ནས་གནང་མི་དགོས་ན་ཡང་། མི་སོ་སོ་སྒེར་གྱི་གཤིས་ཀ་དང་བསྟུན་ཤེས་སོགས་གནས་ཚུལ་གཞན་ཟིག་རེད་མ་གཏོགས། གདན་འདྲེན་ཞུ་མཁན་མི་སྒེར་དང་ཚོགས་པ་གི་རྒྱབ་ལྗོངས་སྟེང་དུ་ཐུགས་དོགས་གནང་དགོས་ཀྱི་རྒྱུ་མཚན་གང་ཡང་མེད་པར། གསལ་བོར་ཤེས་ཀྱི་ཡོད་པ་གི་སྐོར་གསལ་བཤད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། བོད་པ་གཙོ་བོར་གྱུར་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་དང་སོག་པོ་ཚོས་ཁ་བཏགས་དེ་དུས་རྒྱུན་དུ་ནས་བེད་སྤྱོད་མང་པོ་གནང་སྲོལ་ཡོད་ཀྱང་། ཁ་བཏགས་ཀྱི་ཐོན་ཁུངས་ནི་རྒྱ་གར་དང་ཡང་ན་རྒྱ་ནག་གཉིས་ནས་ཉོ་དགོས་ཀྱི་ཡོད་པ་རེད། ཉེ་བའི་ཆར་བོད་ཀྱི་མཚོ་སྔོན་ཁུལ་དུ་ཁ་བཏགས་ཐོན་སྐྱེད་ཀྱི་ལས་སྣོན་བཟོ་གྲྭ་ཨང་དང་པོ་དེ་མཚོ་ལྷོ་ཁུལ་འབའ་རྫོང་དུ་ཐང་འགོ་བཙུགས་ཏེ། རང་རེས་བེད་སྤྱོད་བྱེད་པའི་ཁ་བཏགས་དང་དར་ཤོག་ཐོན་སྐྱེད་ཐོག་མར་བྱས་པ་དེས་བོད་ཀྱི་ཞིང་འབྲོག་མི་མང་གི་འཚོ་བའི་རྒྱུན་དུ་ཡོད་པའི་ཁ་བཏགས་སོགས་མཆོད་རྫས་ཁག་བོད་རང་གི་ཡུལ་དུ་བཟོ་སྐྲུན་བྱེད་ཐུབ་ན། དེས་མི་མང་གི་འཚོ་བར་ཕན་ཐོགས་ཐུབ་ཀྱི་ཡོད་པ་རེད། ད་རེས་ཁ་བཏགས་ཀྱི་ཐོན་སྐྱེད་བྱེད་འགོ་བཙུགས་པའི་རྗེས། མཚོ་སྔོན་ས་གནས་སུ་ཁ་བཏགས་དང་དར་ཤོག་པར་སྐྲུན་གྱི་བཟོ་གྲྭ་མེད་པའི་སྟོང་ཆ་དེ་བསྐངས་པ་དང་། བཟོ་གྲྭ་དེ་ནི་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་འབའ་རྫོང་ས་གནས་སུ་ཡོད་པ་དང་། དེར་ཁྱོན་བསྡོམས་མ་དངུལ་སྒོར་ཁྲི་ཚོ་561་བཏང་ཡོད་ལུགས་སོགས་གནས་ཚུལ་ཐོན་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱུན་ལས་གསུམ་གྱི་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་གྱི་ལས་འགུལ་དེར་ལྡི་ལི་ན་ཡོད་པའི་སློབ་གྲྭ་ཆེན་མོ་ཁག་གི་སློབ་ཕྲུག་80་ལྷག་ཙམ་ཞིག་གིས་མཉམ་ཞུགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་ཁང་གིས་གོ་སྒྲིག་ཞུས་པའི་འོག་རྒྱུན་ལས་གསུམ་ནས་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ཇན་ཏར་མན་ཏར་གཞུང་ལམ་ཉེ་འཁྲིས་དུ། དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ། ཕྱི་ཟླ་9་པའི་ཚེས་10་ནས་འགོ་འཛུགས་ཐོག་ད་རེས་ཉིན་11་འགྲོ་གི་ཡོད་པ་དང་། ད་རེས་ཕྱི་ཚེས་20་རེས་གཟའ་ཉི་མའི་ཉིན། ལྡི་ལི་མཐོ་སློབ་ཁག་འདྲ་མིན་ནང་སློབ་གཉེར་གནང་བཞིན་པའི་རོ་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཚོགས་མི་མི་གྲངས་80་བརྒལ་བ་ཞིག་ནས། ད་རེས་དབུས་རྒྱུན་རྒྱུན་ལས་གསུམ་ནས་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་ལ་གདུང་སེམས་མཉམ་སྐྱེད་ཆེད། ཉིན་རྐྱང་གཅིག་གི་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་དང་། ཞིབ་ཕྲ་གནས་ཚུལ་འདི་དང་འབྲེལ་བའི་སྐོར་ལ། དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་དུ་ཞུགས་ཡོད་པ། དབུས་རྒྱུན་ལས་ཚོགས་གཞོན་རྟ་མགྲིན་སྲི་གཅོད་ལགས་སུ་རང་ཉིད་ཀྱི་ཚོར་བ་ཇི་ཡོད་སྐོར་དང་། ཡང་བོད་མི་དང་རྒྱ་གར་བ་གནད་ཡོད་མི་སྣ་དང་བོད་དོན་རྒྱབ་སྐྱོར་བ་དང་སྐོར་སྤྲོ་འཆམ་པ་སོགས་སྐུ་ཉིད་ཚོས་ལས་འགུལ་ཐོག་ལ་གདུང་སེམས་མཉམ་སྐྱེད་ཆེད་རྒྱབ་སྐྱོར་མཚོན་ཆེད་ཀྱི་ཐུག་འཕྲད་ཡོང་བའི་སྐབས། རང་ཉིད་ཀྱི་ཚོར་བ་ཇི་འདྲ་ཞིག་ཡོད་མེད་སྐོར་ལ་བཅར་འདྲི་ཞུ་བ། ཁོ་རང་ཚོ་དེ་འདྲའི་མང་པོ་ཕེབས་དེ་འདྲ་བྱེད་ཡོང་དུས་ཙམ་པ་ལ་རང་བཞིན་གྱིས་ང་ཚོ་ལས་འགུལ་ནང་ལོགས་ལ་ཡང་མཉམ་ཞུགས་བྱེད་བསྡད་མཁན་གྱི་ད་ཟས་བཅད་ལས་འགུལ་བ་གསུམ་གྱི་ལ་ཡང་རང་བཞིན་གྱིས་ད་གང་ལྟར་སྔར་ཡོད་པའི་གི་ལྷག་བསམ་དེའི་ཐོག་ལ་ཡང་ད་དུང་ཅིག་སེམས་ཤུགས་འཕར་མ་དེ་འདྲ་སྐྱེས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་སྟོབས་རྒྱལ། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་ཁང་ནང་སྐུ་འདས་གྲོངས་ཕྱིན་པའི་གནད་དོན་ལ་ཞིབ་འཇུག་བྱེད་རྒྱུའི་ལས་འགུལ་སྤེལ་བཞིན་ཡོད་པའི་སྐོར་ལ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་ཚ་དགེ་བཤེས་འཇམ་དབྱངས་ཉི་མ་ལགས་དང་ལྷན་དུ། འདི་ག་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་རྣམ་གཉིས་གླེང་མོལ་གནང་པ་དེ་གཟིགས་རོགས་གནང་། ལྟ་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གི་བཙོན་ཁང་ནང་དུ་དགོངས་པ་རྫོགས་ཏེ་ཟླ་བ་2་ལྷག་ཙམ་འགྲོ་གི་ཡོད་རེད། ད་ས་གནས་བོད་མི་དང་ཅིག་ཕྱི་ལོགས་ཏུ་ཡོད་པའི་བོད་མི་དེ་ག་ནང་བཞིན་གྱི་རྒྱལ་སྤྱིའི་སྒང་ནས་ད་རྒྱ་ནག་གཞུང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྐུ་གྲོངས་པའི་རྒྱུ་རྐྱེན་དེ་གསལ་བཤད་བྱེད་དགོས་པའི་འབོད་སྐུལ་བྱས་ཡོད་ན་ཡང་། རྒྱ་ནག་གཞུང་གིས་ཅིག་ཡིད་ཚིམ་པའི་གསལ་བཤད་ཅིག་བྱས་ཡོད་པ་མ་རེད། དེ་ལ་བརྟེན་ནས་ད་དེང་རྒྱལ་སྤྱིའི་སྟེང་དུ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བཙོན་ཁང་ནང་ནས་སྐུ་གྲོངས་པའི་རྒྱུ་རྐྱེན་དེ་ལ་ཞིབ་འཇུག་བྱེད་དགོས་པའི་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་བཞིན་པ་རེད། དེ་རིང་ང་ཚོས་དེའི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། ཨ་ནི་དེ་རིང་ང་ཚོའི་སྐུ་མགྲོན་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཚ་བོ་དགེ་བཤེས་འཇམ་དབྱངས་ཉི་མ་ལགས་གདན་འདྲེན་བྱས་ཡོད། འཇམ་དབྱངས་ཉི་མ་ལགས་དེ་རིང་ང་ཚོའི་ལས་རིམ་འདི་ནང་ཕེབས་ལ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས། ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ཁྱེད་རང་རྩ་བའི་ཆ་ནས་རྒྱ་གར་རྡ་རམ་ས་ལ་གི་རྣམ་རྒྱལ་གྲྭ་ཚང་ན་བཞུགས་ཡོད་རེད། ཨ་ནི་ད་ཚང་ཨ་མི་རི་ཀ་ལ་དམིགས་བསལ་ཡོང་བྱས་ནས་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐོར་ལ་ཅིག་ཞུ་གཏུག་གི་ལས་འགུལ་ཅིག་སྤེལ་བཞིན་པ་རེད། ཐོག་མར་དེ་ངོ་སྤྲོད་ཅིག་བྱེད་ར། ད་ང་ཐོག་མར་སྤྱིར་བཏང་འདི་ཡོང་དགོས་ཡ་གི་དམིགས་ཡུལ་གཅིག་དང་པོ་དེ་རེད་ནས། ད་ལྟ་ལྷ་ཕྲུག་ཚོགས་པ་གི་གོ་སྒྲིག་འོག་ལ་ནེའུ་ཡོག་ལ་ད་ལྟ་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་ཨ་ནི་དུས་ཆེན་སྲུང་བརྩི་གྱི་49་གི་ཉིན་མོ་དེ་ལ་སྟབས་བསྟུན་ནས་གི་དེ་ཕར་ཕྱོགས་ནེའུ་ཡོག་ལ་ཞུས་པ་རེད། ད་དེ་དང་ཨ་ནི་ཕྱོགས་མཚུངས་49་གི་ཉིན་མོ་དེ་ལ་ད་བོད་ཕྱི་ནང་གང་ག་ལ་རིན་པོ་ཆེ་ལ་མཆོད་འབུལ་གྱི་ལས་འགུལ་དེ་ཡིན་སོང་ཙང་ནེའུ་ཡོག་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་ཆུ་སྒང་དྲུག་བོད་མིའི་གཞོན་ནུའི་ཨ་ནི་ཚོགས་པ་བཞིའི་གོ་སྒྲིག་གི་ཐོག་ནས་ཨ་ནི་མཆོད་འབུལ་སྨོན་ལམ་དེ་ལ་ཨ་ནི་བཅར་ཡ་རག་སོང་། ད་དེའི་རྗེས་སུ་ས་གནས་ད་མང་པོ་ཅིག་ལ་ཐུགས་སུ་བཅད་ནས་ཨ་ནི་མུ་མཐུད་ནས་འགྲོ་ནས་ད་ད་རིང་འདི་མཐའ་མ་འགྲོ་ཡིན་ལགས། རེད། ད་རྩ་བའི་ཁྱེད་རང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཚ་བོ་ཡིན་ཙང་ཕ་ཡུལ་ལ་འབྲེལ་བ་དེ་འདྲ་བྱེད་ཀྱི་ཡོད་ཀྱི་རེད། ད་ཁོ་དགོངས་པ་རྫོགས་བྱས་ནས་ཅིག་སྐུ་ཐང་དེ་ད་ནང་མི་ལ་སྤྲད་ཡོད་པ་ད་ཡིན་ན་ཡ་ཁེ་ཁེ་ཞིག་ཡོད་མ་རེད་བ། ད་དེང་སང་གནས་སྟངས་དེ་ག་འདྲ་ཆགས་ཡོད་ན། ད་དེང་སང་གནས་སྟངས་དེ་ད་དང་པོ་ཡིན་ནའི་གདུང་ཐལ་དེ་ཡ་ཁོ་ཚོ་གིས་དང་པོ་ལག་པར་སྤྲད་ཡོད་རེད། ཡིན་ནའི་རྗེས་སུ་ད་ལྕགས་ཟམ་ཁ་སླེབས་སྐབས་དེ་ལ་ཡང་ཡང་བསྐྱར་ཕར་འཕྲོག་ཕྱིན་པ་རེད། ད་དེ་ནས་དྲག་གནོན་བྱས་ནས་ད་རིན་པོ་ཆེ་གི་དགོན་པ་དབུ་ཐོག་རེད། དེ་མ་ཡིན་པ་ལི་ཐང་མངའ་ཁུལ་ཡོངས་རྫོགས་ལ་ད་དམག་མི་གི་དམ་དྲག་ཤུགས་ཆེན་པོ་བྱས་ནས། ད་ཡིན་ན་དེང་སང་དམག་མི་དམ་དྲག་དེ་ཏོག་ཙམ་ལྷོད་ཕྱིན་ཤག་ཟེར། ཡིན་ན་ཡང་ནང་མི་ལ་ཨ་ནི་དཔེ་མཆོད་འབུལ་བྱེད་མ་ཆོག་ཡ། ཨ་ནི་ཕན་ཚུན་སྤྱིར་བཏང་རིན་པོ་ཆེའི་སྐོར་ལ་སྐད་ཆ་བཤད་མ་ཆོག་ཡ། སྐུ་པར་སྒྲིག་ཤོང་ཆོག་གི་མེད་ཟེར། འོ་ད་དེ་འདྲའི་གི་ནང་མི་ལ་ཏོག་ཙམ་དཀའ་ངལ་ཤུགས་ཆེར་སྤྲད་ཀྱི་འདུག་ལ། དེང་སང་ཡར་མར་ཨ་ནི་རིན་པོ་ཆེ་གི་ད་སྤུན་ཀྱག་སྒྲོལ་དཀར་ལྷ་མོ་དང་ཨ་ནི་ཉི་མ་ལྷ་མོ་གཉིས་ཀ་ཉི་མ་14་ཙམ་རིང་ལ་ཨ་ནི་བཀག་ཉར་བྱས་པ་རེད། ད་དེ་མ་ཕྱི་ལོགས་གློད་གྲོལ་བཏང་ཡོད་རེད་ཟེར། ཡིན་ན་ད་ལྟ་ནང་ལོགས་ལ་དཔེ་དཀའ་ངལ་མང་པོ་འཕྲད་འདུག་ཤག་ཕར་ཚུར་འགྲོ་སྐྱོད་དང་གང་ཅིའི་ཐད་ནས་དཔེ་དཀའ་ངལ་འཕྲད་ཀྱི་འདུག་ཤག་ལགས། རེད། ད་རིན་པོ་ཆེ་དགོངས་པ་རྫོགས་ནོ་གི་རྗེས་ནས་རྒྱ་ནག་གཞུང་གིས་ད་རིན་པོ་ཆེ་སྨན་ཁང་ནང་ན་བ་དྲིས་ང་ཚོས་སྨན་བཅོས་བྱེད་ཡ་འདྲ། སྨན་བཅོས་དེ་དང་ལེན་མ་བྱས་བྱས་ནས་དགོངས་པ་རྫོགས་ས་ད་གསལ་བཤད་ཐུང་ཐུང་ཅིག་བྱས་ཡོད་རེད་བ། ལགས་རེད་ལགས། དེ་མ་གཏོགས་ཅིག་ནང་མི་ལ་ཅིག་དམིགས་བསལ་གྱི་ཡང་དེ་སྐོར་ལ་གཞུང་གི་ངོས་ནས་སྐད་བཤད་ཡོད་ན། ཡོད་མ་ཡོད་མ། ད་སྤྱི་ཡོངས་ཀྱི་རྒྱ་ནག་ཁོ་རང་གིས་ནི་ད་རིན་པོ་ཆེ་དགོངས་པ་རྫོགས་ཡ་ད་ཧ་ལམ་ཁྲག་ཤེད་ཀྱི་ཐོག་ནས་ནི་དགོངས་པ་རྫོགས་རེད་མདོག་མདོག་འདྲ་ཅིག་བཤད་ཡོད་རེད་མ་གཏོགས། སྤྱིར་བཏང་གི་ཞིབ་ཕྲའི་གནས་ཚུལ་དེ་ང་ཚོ་མང་པོ་ཞུས་ཡོད་རེད། ནི་ནང་ལོགས་ལ་རིན་པོ་ཆེ་ད་སྐུ་གདུང་མར་ཞུགས་འབུལ་མར་སྤྲད་རོགས་བྱེད་ཟེར། སྐུ་གདུང་མར་སྤྲད་ཡ་ཞུ་བ་བྱས་པའི་ཁ་ཐུག་དེ་ལ་ཁོ་ཚོ་ག་རེ་ཞུས་ཡོད་རེད་ཟེར་ལབ་ན། གལ་ཏེ་རིན་པོ་ཆེ་ཡིན་ནི་དུས་སུ་བྱས་ནས་ན་ཚ་དབང་གིས་དགོངས་པ་རྫོགས་པ་ཡིན་ན། རིན་པོ་ཆེ་ལ་སྨན་པ་གིས་སྨན་ག་རེ་བཏང་ཡོད་རེད། ཨ་ནི་དེ་འདྲའི་གི་ཁྱོད་རང་ཚོ་གི་སྨན་ཁང་གི་ད་དེ་ཅིག་ཡོད་ར་འཛིན་གྱི། འོ་ད་དེ་ང་ཚོ་ལ་སྤྲད་རོགས་བྱེད་ཟེར་ཏེ་རྒྱུན་དུ་སྤྲད་ཡོད་མ་རེད། དེར་ལ་བརྟེན་ནས་གི་ད་རིན་པོ་ཆེ་དགོངས་པ་རྫོགས་ཡ་དེ་ད་ག་ཚོད་དགོངས་པ་རྫོགས་པ་མིན་པ་དེ་གསལ་པོ་ཆགས་པ་རེད་ལགས། རེད། ད་རིན་པོ་ཆེ་དགོངས་པ་རྫོགས་ཡ་དེ་ལ་ཅིག་ཞིབ་འཇུག་བྱེད་དགོས་ཟེར་འབོད་སྐུལ་གྱི་ལས་འགུལ་ཅིག་སྤེལ་བཞིན་པ་རེད། ཁྱེད་རང་ཡིན་ན་ར་དམིགས་བསལ་ད་ཙང་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ད་གོ་སྒྲིག་བྱས་ནས་འདི་བ་ཕེབས་ཡོད་རེད་བ། ལགས་རེད་ལགས་རེད། ནས་འདི་བ་ན་ད་ཁྱེད་རང་ག་རེ་གསུང་གི་ཡོད། མང་ཆེ་ཞིག་ཁྱེད་རང་གི་ཞུ་སྐུལ་དེ་ག་རེ་བྱེད་ཀྱི་ཡོད། ད་ང་སྤྱིར་བཏང་ཐུག་ས་མང་ཆེ་ཅིག་ད་ང་ཚོ་བོད་པའི་ནང་ལོགས་རེད། བོད་པའི་ནང་ལོགས་ལ་ག་རེ་ཟེར་ན་རིན་པོ་ཆེ་གི་སྤྱིར་བཏང་གི་ལོ་རྒྱུས་དང་རིན་པོ་ཆེ་གི་ད་ལྟ་བར་དུ་བོད་ལ་ཡིན་ན་ཕྱག་ལས་ག་རེ་ག་རེ་གནང་ཡོད་མེད། ད་གཙོ་བོ་ཡིན་ན་ས་གནས་ས་ཐོག་ལ་འཁྱེར་ཡོང་དུས་ས་གནས་ས་ཐོག་གི་གཞོན་སྐྱེས་དེ་ཚོ་ས་ཆ་དེའི་གི་ཡིན་ན་གྲོས་ཚོགས་འཐུས་མི་ལ་ཅིག་འབོད་སྐུལ་ཞུ་ཡ་དང་ཞུ་རིང་གི་ལས་རིམ་དེ་འདྲ་མང་པོ་ཅིག་འདུག་དེ་ཡིན་དུས་མང་ཆེ་དེ་གཞོན་སྐྱེས་དེ་ཚོ་ལ་གོ་རྟོགས་སྤེལ་ཡོང་དུས་ད་ཁོ་རང་ཚོའི་སེམས་ཤུགས་ཀྱི་དབང་གིས་ཡ་སོ་སོའི་གཞུང་དང་དེ་ཚོ་ལ་འབོད་སྐུལ་ཞུ་ཡ་དང་གྲོས་ཚོགས་འཐུས་མི་ཐུག་ཡ། འོ་ད་དེ་འདྲའི་གི་མང་པོ་ཅིག་བྱུང་འདུག་མང་ཆེ་དེ་ད་ལས་འགུལ་གཙོ་བོ་དེ་འདྲ་ཅིག་རེད། རེད། ད་ལས་འགུལ་གཙོ་བོ་ཡིན་ན་ཅིག་ད་ཨ་མི་རི་ཀ་གྲོས་ཚོགས་འཐུས་མི་ཡིན་ན་རེད། ཅིག་རྒྱལ་སྤྱིའི་སྒང་ནས་ཕར་རྒྱ་ནག་གནོན་ཤུགས་སྤྲད་བྱས་ནས། ད་རིན་པོ་ཆེ་གི་གྲོངས་རྐྱེན་དེ་གསལ་བཤད་བྱེད་དགོས་ཟེར་དགོས་རེད། ཡང་ན་ཅིག་ད་རྒྱལ་སྤྱི་རང་གི་སྒང་ནས་ཕར་ཞིབ་འཇུག་ཚོགས་ཆུང་ཅིག་བཏང་ཐུབ་ཡ་དེ་འདྲའི་གི་བསམ་བློ་བཏང་གི་ཡོད་ན། ལགས་ར། གཙོ་བོ་ད་ཡིན་ནའི་ད་རྒྱ་ནག་ཁོ་རང་ཚོ་གི་འདི་ལན་འདེབས་ཡག་པོ་བྱས་ཡོད་མ་རེད། ཡིན་ནའི་ད་ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གང་ག་གི་གནོན་ཤུགས་སྤྲད་ནས་རྒྱལ་སྤྱིའི་ཐོག་ལ་ཨ་ནི་རིན་པོ་ཆེ་གི་སྤྱིར་བཏང་ཡིན་ནའི་རིན་པོ་ཆེ་ཟིན་པ་ནས་བཟུང་སྟེ་ད་ལྟ་བར་དུ་ཨ་ནི་ཁ་གསལ་བརྗོད་ནས་ཡོད་མ་རེད། རིན་པོ་ཆེ་འཛིན་བཟུང་བྱེད་ཡ་དེ་འཇིགས་སྐུལ་རིང་ལུགས་ཀྱི་ནག་ཉེས་འོག་ལ་འཛིན་བཟུང་བྱས་པ་རེད། ཁྲིམས་ཐག་བཅད་པ་དེ་ཁོ་རང་ཚོ་གི་ཁྲིམས་ལུགས་ནང་བཞིན་གྱི་ཁྲིམས་ཐག་བཅད་ཡོད་མ་རེད། ད་ལྟ་དགོངས་པ་རྫོགས་ཡ་དེ་ཡང་ཁ་གསལ་གཏིང་གསལ་ཡོད་མ་རེད། དེ་ཡིན་སོང་ཙང་དེའི་གི་ཡོངས་སུ་རྫོགས་པ་དེ་རྒྱལ་སྤྱིའི་ཐོག་ལ་ཨ་ནི་ཆེ་ག་ས་དམིགས་བསལ་གྱི་སྐུ་ ག་ལ་ལྟ་ཞིབ་འཇུག་ཚོགས་ཆུང་གི་ཆེད་འཛུགས་བྱས་ནས་ཨ་ནི་ལྟ་ཞིབ་བྱེད་དགོས་ཡོད་ཟེར། ད་ང་ཚོ་འབོད་སྐུལ་བྱེད་གཙོ་དེ་ཡིན་ལགས། རེད་རེད། ད་ད་ལྟ་ཨེ་ད་ཅིག་དམིགས་བསལ་གྱི་འབོད་སྐུལ་དེ་ལ་ལན་འདྲ་དེ་གས་འབྱོར་ཡོད་ན། ད་ད་ལྟ་དམིགས་བསལ་གས་འབྱོར་མ་སོང་ཙང་། ཡིན་ན་ཡང་ད་ང་ཚོ་ཞུ་གཏུག་བྱས་ད་གཙོ་བོ་ད་ལྟ་དེ་རིང་ཐེངས་དང་པོ་འགྲོ་རེད། ཨ་རི་ལ་ཡིན་དུས་ཨ་རི་གི་ད་ཨ་ནི་གྲོས་ཚོགས་དང་དེ་ལ་སང་ཉིན་ནས་ཉན་ཞིབ་ཀྱི་ཚོགས་འདུ་བྱས་ཡོད་རེད། དེ་ཡིན་དུས་དེའི་བརྒྱུད་ནས་ད་ཨ་རི་གཞུང་དང་དེ་ཚོ་གང་ག་ལ་འབོད་སྐུལ་ཐུབ་ཞུ་ཡ་ཡིན། དེའི་རྗེས་སུ་ད་ཡུ་རོབ་དང་དེ་ཚོ་ལ་ཕལ་ཆེར་ཅིག་བྱས་ན་ད་འགྲོ་ཐུབ་ཡ་ཁག་པོ་རེད། དེ་ཡིན་དུས་ཨ་ནི་གལ་སྲིད་དེ་འདྲ་བྱུང་བ་ཡིན་ན་ཨ་ནི་གཞུང་སོ་སོ་ལ་ཐུག་ནས་གི་ད་འབོད་སྐུལ་ཞུ་ཡ་ཐུབ་སྲིད་ཡིན་ལགས། རེད། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལོ་13མ་བཙོན་ཁང་ནང་ནས་བཞུགས་བྱས་ནས་ད་མཐའ་མ་ཡིན་ན་བཙོན་ཁང་ནང་ནས་དགོངས་པ་རྫོགས་པ་རེད། ཨ་ནི་རིན་པོ་ཆེ་གི་ཅིག་ལས་དོན་ལས་ཀ་ག་རེ་ག་རེ་བྱས་ཡང་ཁྱེད་རང་གི་ད་ལྟ་ཅིག་ཞུ་གཏུག་ཅིག་ངོ་སྤྲོད་བྱེད་དགོས་ཟེར་གསུངས་སོང་། མདོར་བསྡུས་ཅིག་ང་ཚོ་ཅིག་གསུངས་གནང་དང་། ད་རིན་པོ་ཆེ་གི་ཕྱག་ལས་གནང་ཡ་ད་གཙོ་བོ་ག་རེ་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་བཏང་ཡ་དང་ཉམས་པ་སོར་ཆུད། དེའི་ནང་ལོགས་ལ་ཨ་ནི་བོད་ནང་ལ་དགོན་སྡེ་ཁག་གསར་བཞེངས། ཨ་ནི་གྲྭ་བཙུན་དེ་ཚོ་ལ་སློབ་སྦྱོང་། ཨ་ནི་དམིགས་བསལ་གྱི་འབྲོག་ཁུལ་ས་ཆ་མང་པོ་ཅིག་ལ་ཨ་ནི་སློབ་གྲྭ་གསར་འཛུགས་བྱས་ནས་མི་མང་ལ་ཤེས་ཡོན་གོང་འཕེལ། ཨ་ནི་ཁོར་ཡུག་སྲུང་སྐྱོབ། མི་མང་ནང་ལོགས་ལ་ཨ་ནི་རྐུ་ཇག་ཁྲམ་གསུམ་ལ་སོགས་པའི་ཨ་ནི་སྤྱོད་ངན་གྱི་རིགས་དེ་ཚོ་གང་ག་མེད་པ་བྱེད་ཡ། ད་དེ་ལ་བརྟེན་ནས་ཨ་ནི་སྤྱི་བཏང་གི་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གཞུང་དེ་ཚོ་གོང་འཕེལ་བཏང་ཡ། ཨ་ནི་གཙོ་བོ་ཨ་ནི་རིན་པོ་ཆེ་ཁོ་རང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་བྱས་བསྡད་མཁན། འོ་ད་གཙོ་བོ་ད་ཕྱག་ལས་དེ་འདྲའི་གནང་བ་ལ་བརྟེན་ནས་རིན་པོ་ཆེ་ལ་སྐྱོན་འཛུགས་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ཆགས་བསྡད་ཡོད་རེད་ལགས། རེད་རེད། ད་རྒྱ་ནག་གཞུང་གིས་སྐྱོན་འཛུགས་བྱེད་ཡ་དེ་ཡིན་ན་ཅིག་འཇིགས་སྐུལ་དྲག་སྤྱོད་པ་ཟེར་སྐྱོན་འཛུགས་བྱེད་ཀྱི་ཡོད་རེད། ད་དོན་དག་ངོ་མ་སྒང་ནས་དེ་ཁྲིམས་མཐུན་གྱི་ཅིག་དངོས་གནས་ཁྲིམས་ཁང་ནང་ནས་ཅིག་ཁྲིམས་རྩོད་པ་ལ་བྱས་ནས་ཁྲིམས་བཤེར་ཡག་པོ་ཅིག་བྱེད་ཐུབ་ཡོད་པ་མ་རེད། རེད། ད་གང་ལྟར་ཀྱང་རིན་པོ་ཆེ་སྐུ་གྲོངས་དུས་སྒང་ལ་ཚང་མ་ཧང་སང་བྱས་ནས་ད་བཙོན་ཁང་ནས་ཧུབ་དེ་ག་ལ་གང་གྲོངས་པ་འདྲ་བོ་ཞིག་གནས་ཚུལ་ར་ཧ་མ་གོ་འདྲ་བོ་ཞིག་ཆགས་རེད། ད་དེའི་རྗེས་ནས་ཡིན་ན་ཨ་ནི་ཁོང་གི་སྐུ་སྲང་འཛིན་བཟུང་བྱས་ཏེ་འདྲའི་གནས་ཚུལ་བྱུང་ཡོད་རེད། ད་ཁོང་གི་སྐུ་སྲང་དང་ཅིག་ནང་མི་གི་གནས་སྟངས་དེ་ག་འདྲ་ཡོད་ན་དེང་སང་། ད་ནང་མི་གནས་སྟངས་དེང་སང་དཔེ་ད་བཟང་བཙོན་བཟོ་འདྲ་ཆགས་ཏེ་ཆགས་ནས་ཡར་གློད་ནས་གི་ནང་ལོགས་ཡོང་བ་ཡིན་ན་ཕར་ཚུར་འགྲོ་སྐྱོད་བྱས་དུས་རྗེས་ལ་རྗེས་འདེད་བཏང་དེ་བཟོ་འདྲ། མི་ཕར་ཚུར་ཡིན་ན་ཐུག་འཕྲད་བྱེད་མ་བཅུག་ཡ། ཨ་ནི་རིན་པོ་ཆེའི་སྐོར་ལ་གནས་ཚུལ་གལ་སྲིད་བཤད་པ་ཡིན་ན་ང་ཚོ་འཛིན་བཟུང་བྱས་ནས་ཁྱོད་རང་ཚོ་ལ་ཚེ་བཙོན་གྱི་དཔེ་ཐག་གཅོད་བྱེད་ཀྱི་ཡིན་ཟེར། ད་དེ་འདྲའི་སྡིགས་སྐུལ་བྱས་ནས་ད་དེང་སང་བཙོན་པ་ནང་བཞིན་བསྡད་དེ་ཆགས་ལ་མང་ཆེ་འོང་། རེད་རེད། ད་ཁོ་ཚོ་གི་ནང་མི་ལ་ཕར་སྐད་ཆ་བཤད་དུས་སྒང་ལ་ད་ང་ཚོ་རྒྱལ་སྤྱིའི་སྒང་ན་འདི་འདྲའི་ལས་འགུལ་ཅིག་འགྲོ་དང་འགྲོ་བཞིན་པ་རེད། གཅིག་བྱས་ན་ཁོ་ཚོས་གནས་ཚུལ་འདི་བལྟས་ཏེ་ཤེས་ཀྱི་ཡོད་ཀྱི་རེད། ཁོ་ཚོ་གི་ཅིག་རེ་བ་འདྲ་མོ་ག་རེ་བྱེད་ཀྱི་འདུག་ད་ཁོ་ཚོ་གིས་ང་ཚོ་འདི་ཕྱི་ལོགས་ཡོད་མཁན་གྱི་ད་དེའི་གནོན་ཤུགས་འདི་ཧ་གོ་གི་ཡོད་རེད་བ་ལ། ཨ་ནི་དེ་འདྲའི་བྱས་པ་ལ་བརྟེན་ནས་ནང་ལོགས་ལ་འགུལ་སྐྱོད་ཅིག་བཏང་ཐུབ་ཡ་དེ་ཁོ་རང་ཧ་གོ་རེད། ད་ལྟ་སྒྲོལ་དཀར་ལྷ་མོ་ཁོ་རང་གི་སྙན་ཞུ་གི་འབོད་སྐུལ་ཡི་གེ་དོན་ཚན་ལྔ་ཅན་ཅིག་ཕུལ་ཡོད་རེད། དེའི་ནང་ལོགས་ལ་གལ་ཏེ་རིན་པོ་ཆེའི་སྐུ་ཕུང་འདི་ང་ཚོ་ལ་མར་རྩིས་སྤྲོད་བྱས་པ་ཡིན་ན་ང་ཚོ་དེ་རིང་ནས་བཟུང་སྟེ་ཨ་ནི་གནས་ཚུལ་དེ་ཞི་འཇགས་བྱས་པ་ཡིན། གལ་ཏེ་དེ་མ་སྤྲད་པ་ཡིན་ན། ཨ་ནི་ང་ཚོ་རྒྱལ་སྤྱིའི་ཐོག་ལ་ཞུ་གཏུག་བྱས་ནས་མ་འོངས་པ་ལ་དེ་ཁ་གསལ་གཏིང་གསལ་གྱི་མ་ཆགས་བར་དུ་ང་ཚོ་མུ་མཐུད་ནས་ཞུ་གཏུག་བྱེད་ཀྱི་ཡིན་ཟེར་ནས་ད་ཁོ་ཚོ་གིས་ས་ཡིག་བརྒྱབ་ནས་འདུག་སེ་སྙན་ཞུ་རྒྱ་ནག་གཞུང་ཁོ་རང་ལ་ཕུལ་བཞག་ཡོད་རེད། དེ་ཡིན་དུས་ད་དེ་གི་ལས་རིམ་དེ་ཁོ་རང་མི་གཅིག་གི་བསམ་ཚུལ་མ་ཡིན་པ་རིན་པོ་ཆེ་ལ་ཡིན་ན་དད་པ་དང་ཡིད་ཆེས་བྱེད་མཁན་མི་གང་ག་གི་ཚབ་བྱས་ནས་ཕུལ་བཞག་རེད། དེ་ཡིན་དུས་ད་དེ་གི་ལས་རིམ་དེ་འགྲུབ་ཡག་གི་ཆེད་དུ་དེ་རིང་འདིར་ཞུ་གཏུག་བྱེད་དགོས་ཡག་གཙོ་བོ་དེ་ཆགས་བསྡད་ཡོད་ལགས། རེད། ད་རིན་པོ་ཆེ་དགོངས་པ་རྫོགས་ནས་སྐུ་ཕུང་ནི་རྩིས་སྤྲོད་བྱས་ཡོད་པ་མ་རེད། ཨ་ནི་ང་ཚོས་གོ་ནོར་ཡོད་ན་གདུང་ཐལ་དེ་གཅིག་རྩིས་སྤྲོད་གཅིག་བྱས་ཡང་ལམ་ཁ་ནས་འཕྲོག་བཞག་རེད་བ། དེ་ག་རེ་བྱས་ནས་འཕྲོག་པ་ཡིན་ན་ཅིག་དངོས་གནས་བྱས་ན་བློ་ཡུལ་ལ་མ་ཤོང་བ་ཅིག་རེད་བ། ད་དེ་ད་ང་ཚོ་དོགས་པ་མང་པོ་ཅིག་ཡོད་རེད། གལ་ཏེ་ཡིན་ན་རིན་པོ་ཆེ་ཁོ་རང་ཡིན་ན་ཁྲག་ཤུགས་ཀྱིས་དེ་འདྲ་དགོངས་པ་རྫོགས་པ་ཡིན་ན། ཨ་ནི་སྐུ་གདུང་སྤྲད་བཞག་ན་རྒྱུ་མཚན་གཞན་ཡོད་མ་རེད། ད་སྐུ་གདུང་མ་སྤྲད་རེད། སྐུ་གདུང་མ་སྤྲད་དེ་གདུང་ཐལ་མ་སྤྲད་རེད། ད་གདུང་ཐལ་དེ་ཚོ་མ་སྤྲད་དགོས་རྒྱུ་མཚན་དེ་ད་དེའི་ནང་ལ་གསང་བ་མང་པོ་ཅིག་འདུག་བསམ་གོ་རེད་ད། ཨ་ནི་གལ་ཏེ་ཨ་ནི་རིན་པོ་ཆེ་གི་ག་རེ་ཟེར་ན་ཁོ་ཚོ་གི་རིན་པོ་ཆེ་གི་སྐུ་གདུང་མཇལ་སར་འགྲོ་ཡི་སྐབས་དེ་ལ་ཨ་ནི་སེན་མོ་ནག་པོ་ཆགས་ཡ་དང་ཞལ་གྱི་མཆུ་ཏོ་ནག་པོ་ཆགས་ཡ་དེ་ཚོ་ལ་བརྟེན་ནས་གི་ད་མི་མང་པོ་ཅིག་དོགས་པ་ཟ་ཡ་དེ་ག་རེ་ཟེར་ན་ཡང་མིན་ན་དུག་དྲངས་ཤག་ཡང་མིན་ན་ཁབ་འདྲ་བརྒྱབ་ཡོད་ནས་ག་རེ་བྱས་ནས་ཅི་བྱས་ཤག་ཟེར། ད་ཁོ་ཚོ་དེ་འདྲའི་གི་གནས་ཚུལ་ཅིག་ཡོད་རེད་མ་གཏོགས་ཁོ་ཚོ་དེ་ཚོ་བྱེད་དགོས་ཡ་གི་གདུང་ཐལ་འཕྲོག་དགོས་ཡ་རྒྱུ་མཚན་ཡོད་མ་རེད། སྐུ་གདུང་མ་སྤྲད་དགོས་རྒྱུ་མཚན་ཡོད་མ་རེད། མི་སུ་དང་སུ་ཡིན་ན་ཁོ་ཚོ་གི་ཨ་ནི་བཙོན་ཁང་གྲོངས་འགྲོ་ཡིན་ན་སྐུ་གདུང་དེ་སོ་སོ་སྒེར་བདག་ལ་སྤྲད་དགོས་ར། དེ་སྤྲད་ཆོག་ཟེར་ཁོ་རང་ཚོ་ཁྲིམས་ཡོད་རེད། ཁྲིམས་ཡོད་ནང་བཞིན་གྱི་མ་སྤྲད། ཁོ་རང་ཚོ་ཁྲིམས་ཁོ་རང་ཚོ་བཤིག་པ་རེད། ད་དེ་འདྲའི་གི་བྱེད་དགོས་ཀྱི་གནས་སྟངས་དེ་ལ་ཨ་ནི་རིན་པོ་ཆེ་དགོངས་པ་རྫོགས་ཡ་དེ་ལ་ད་དོགས་པ་མང་པོ་ཞིག་ཟ་དགོས་ཡ་རྒྱུ་མཚན་དེ་ཆགས་ཤག་ལགས། རེད། ད་རིན་པོ་ཆེ་དགོངས་པ་རྫོགས་ཡ་དེ་སྐུ་ཕུང་ར་སྤྲད་ཡོད་པ་མ་རེད། ད་ཅིག་འགྲེལ་བཤད་ར་ཡག་པོ་ཅིག་བརྒྱབ་ཡོད་པ་མ་རེད། དགོངས་པ་རྫོགས་སྟངས་དེ་བོད་པ་ཙམ་མ་རེད། ཅིག་ཨ་རིའི་གཞུང་དང་རྒྱལ་སྤྱིའི་གཞུང་མང་པོ་ཅིག་གིས་རྒྱ་ནག་གཞུང་ལ་འབོད་སྐུལ་བྱས་སོང་། དེ་ལ་ཅིག་ཞིབ་འཇུག་བྱས་ནས་དེ་གསལ་བཤད་བྱེད་དགོས་ཟེར། ད་རྒྱ་ནག་གཞུང་གིས་ད་ལྟ་བར་དུ་བྱས་ཡོད་པ་མ་རེད་བ། ད་ད་ལྟ་ཡིན་ན་ཅིག་ལས་འགུལ་ཅིག་སྤེལ་གྱི་ཡོད་རེད། ཁྱེད་རང་ཡིན་ན་དམིགས་བསལ་རྒྱ་གར་ནས་འདིར་ཕེབས་བྱས་ནས་ད་ལས་འགུལ་ཅིག་སྤེལ་གྱི་ཡོད་རེད། ཁྱེད་རང་གིས་ཅིག་རེ་བ་འདྲ་མོ་ག་འདྲ་ཞིག་བྱེད་ཀྱི་ཡོད་དམ། ད་སྤྱིར་བཏང་ཨ་ནི་དེང་སང་སྤྱིར་བཏང་རྒྱ་ནག་དཔལ་འབྱོར་ཡར་རྒྱས་རེད། དེ་ལ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ལྟོས་ཏེ་དགོས་རེད་ཟེར། ཡིན་ན་ཡང་ ད་ཨ་རི་ལྟ་བུ་དེ་ནི་དམངས་གཙོ་དང་རང་དབང་གི་རྒྱལ་ཁབ་ཅིག་ཡིན་སོང་ཙང་། ད་དེ་འདྲའི་གི་ཐོག་ལ་དམིགས་བསལ་གྱི་ཏོག་ཙམ་ཐུགས་ཁུར་བཞེས་ཀྱི་རེད་བསམ་འདུག་ད་ལྟ་བར་དུ་རིན་པོ་ཆེའི་ཐོག་ལ་ཨ་རིའི་གཞུང་དང་ཡུ་རོབ་མཉམ་འབྲེལ་དང་ད་དེ་ཚོ་གིས་དཔེ་ཐུགས་ཁུར་རྒྱ་ཆེན་པོ་བཞེས་ཡོད་རེད། རྒྱ་ནག་ལ་ཐེངས་མ་མང་པོ་ཞུས་ཡོད་རེད་ཟེར། ཡིན་ན་ཡང་ད་རྒྱ་ནག་ཁོ་རང་ཚོས་ཁྲེལ་མེད་ལུགས་མེད་འདྲ་བོ་བྱས་ནས་གང་བརྩི་སྲུང་གང་ཡང་མ་བྱས་ནས་འདུག་སེ་ཆགས་པ་རེད་མ་གཏོགས། སྤྱིར་བཏང་བྱས་ཡིན་ན་ད་དེང་སང་ཡིན་ན་གནས་ཚུལ་དེ་སྤྱི་ཡོངས་ཀྱི་ཆ་ནས་ད་ཨ་རིའི་གཞུང་དང་དེ་ཚོ་གི་དོ་སྣང་བྱེད་སྟངས་ལྟ་ཡིན་ན་མ་འོངས་པ་ལ་གྲུབ་འབྲས་ཅིག་ཡོང་གི་རེད་བསམ་གྱི་འདུག་ལགས། རེད། ད་ཁྱོད་ཡིན་ན་རིན་པོ་ཆེ་གི་ཚ་བོ་རེད། རིན་པོ་ཆེ་ལ་རྒྱུས་དེ་ཡོད་ཀྱི་རེད། དེ་རིན་པོ་ཆེ་ད་གང་ཟག་གི་སྒང་ལ་བཤད་ན་གང་ཟག་ག་འདྲ་ཞིག་ལ་ངོས་འཛིན་དགོས། ཁྱེད་རང་མི་གཅིག་ཡིན་ན་མི་ག་འདྲ་ཅིག་ལ་ཅི། ད་རིན་པོ་ཆེ་དངོས་གནས་མི་སེར་གང་ཟག་ཁྱད་པར་ཅིག་ཡོད་རེད། ད་མི་སེར་གཞན་དང་མ་འདྲ་བ་ཅིག་ག་རེ་ཟེར་ན། ཨ་ནི་70་དོན་གྲངས་དེའི་ཁ་ཐུག་ནས་རིག་གནས་གསར་བརྗེ་གི་གནས་སྐབས་དུ་བ་ལ་ནི་རིན་པོ་ཆེ་ལ་བོད་ཀྱི་གནས་ཚུལ་གྱི་ཆ་ག་ས་གོ་རྟོགས་དང་ཧང་སང་ཤུགས་ཆེན་པོ་རེད། འདི་ང་རང་གི་ད་ལྟ་བསམ་སྟངས་ཡིན་ན་ཕྱི་ལོགས་ལ་ཡིན་ན་འབྲེལ་མཐུད་དྲ་རྒྱ་དེ་དེ་གས་ཁུག་ཅིག་ཡོད་མ་རེད། དེ་འདྲའི་གི་བསམ་བློ་ཅིག་ཡོང་དགོས་ཡ་དེ་ཁོ་རང་རང་བཞིན་ལྷན་སྐྱེས་ཀྱི་བསམ་བློ་ཅིག་ཆགས་བསྡད་ཤག་དེ་མ་ཟད་ཡིན་ན་རིན་པོ་ཆེ་གིས་ད་ལྟ་བར་དུ་ཕྱག་ལས་གནང་ཡག་འདི་བོད་མི་རིགས་ཀྱི་དོན་དག་ལ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད། དེ་གནང་ཡག་དེ་ཨ་ནི་རྒྱ་གར་ལ་ད་ཐེངས་གཅིག་ཕེབས་ནས་གི་ད་དགུང་ལོ་5་ཙམ་རིང་ག་ལ་སློབ་གཉེར་བྱས་ཡོད་རེད། དེ་ཡིན་ན་དུས་ཚོད་ཐུང་ཐུང་ཅིག་རེད། དེའི་ནང་ལོགས་ལ་སྤྱི་ཡོངས་ཀྱི་དཔེ་བོད་ཀྱི་གནས་ཚུལ་ཡོངས་རྫོགས། དེའི་ནང་ལ་ནང་ཆོས། ཆོས་དང་རིག་གཞུང་། ཨ་ནི་མི་མང་ལ་དཔེ་སློབ་གསོ་དེ་འདྲའི་གི་གནང་ཡག་གི་ཤེས་ཡོན་གྱི་ད་དམིགས་ཚད་དེ་ག་ལ་གོ་ད་བསམ་བློ་དེ་དཔེ་མི་སྲིད་ཀྱི་ད་གཞན་དང་མ་འདྲ་བ་ཅིག་དམིགས་བསལ་ཆགས་བསྡད་ཤག་དེའི་ཐོག་ལ་ཡིན་ན་སྤྱི་བཏང་ཁོ་རང་གི་ཐུགས་ཁུར་བཞེས་སྟངས། མི་མང་ལ་དཔེ་ད་ག་ས་བྱམས་བརྩེ་གནང་སྟངས་དེ་འདྲ་ལ་བརྟེན་ནས་ད་མི་མང་མང་པོ་ཞེ་པོ་ཅིག་གིས་རིན་པོ་ཆེ་ལ་ད་ལྟ་བར་དུ་ཡིན་ན་ཡིད་ཆེས་ཀྱི་དད་པ་བྱེད་དགོས་ཡ་དེ་དེ་ཚོ་གང་ག་ག་རེ་ཟེར་ན་རིན་པོ་ཆེ་གི་ཞལ་ནས་གང་གསུང་བ་དེ་ལག་ལེན་ལ་བསྟར། དེ་གི་ཐོག་ནས་ནི་ད་དེ་འདྲའི་གི་སླེབས་བསྡད་རྒྱུ་ཅིག་རེད་ལ་མི་སྲིད་ལ། ཨ་ནི་ད་དེ་རིང་དུས་ཚོད་ཀྱི་དབང་གིས་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཅིག་གྲོངས་རྐྱེན་གྱི་སྐོར་ལ་ཅིག་ཞུ་གཏུག་ལས་འགུལ་སྤེལ་གྱི་ཡོད་པའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། པཱ་ལགས་ཀྱང་ཐུགས་རྗེ་ཆེ། ལགས་སོ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གླེང་མོལ་ལ་བལྟས་པར་ཐུགས་རྗེ་ཆེ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་ཚ་དགེ་བཤེས་འཇམ་དབྱངས་ཉི་མ་ལགས་དང་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་རྣམ་པ་གཉིས་ཐུགས་རྗེ་ཆེ། གཤམ་ལ་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་འདིའི་ནང་བོད་ནང་གི་གཞས་མ་རིག་འཛིན་སྒྲོལ་མ་ལགས་ཀྱིས་བཏང་གནང་བའི་སེམས་འཕྲིན་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུས་གྲུབ་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་འདི་ད་ག་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ།